གཟིགས་མོ་བ་གཟིགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་གཟའ་སྤེན་པ་ཝིག་ཨེན་ཡིན་འདུག་ཡ། ཨ་རི་ལ་ཝིག་ཨེན་ལ་ཏིས་ཕྱི་ལོགས་སྤྲོ་འཆམ་མ་འགྲོ་ན་ཡང་ཝིག་ཨེན་ལ་གུས་ཞབས་མེད་པ་འདྲ་བོ་ཆགས་བསྡད་འདུག་དེ་རིང་དེ་ལ་སླེབས་བསྡད་ཡོད། ཕོ་རེསི་པཱརཀ། ད་འདི་ཕོ་རེསི་ཧིལ་གྱི་པཱརཀ་ཅིག་འདུག་དེ་ལ་ཡང་ཊེལ་གོམ་པ་འདྲ་བོ་རྒྱག་ནས་ས་ཆ་སྐྱིད་ཉམས་པོ་ཞེ་པོ་ཅིག་འདུག་གོམ་པ་དེ་ནི་འགྲོ་ཡིན་དེ་དེ་ལ་ཊེན་གྱི་ལམ་ཁ་ཅིག་སླེབས་སོང་། དེ་ལ་ཡང་པར་ཅིག་མ་བརྒྱབ་ན་སྙིང་རྗེ་མོ་མེད་རྒྱུ་འདྲ་བོ་ཅིག་མཐོང་སོང་། ས་ཆ་དེ་སྐྱིད་ཉམས་པོ་ཞེ་པོ་འདུག་ཕར་ལྟ་ན་ཤིང་ནགས། ཚུར་ལྟ་ན་ཤིང་ནགས། དེ་ནས་ལམ་འདི་གི་ཤིང་ནགས་དཀྱིལ་མ་ལ་གོམ་པ་རྒྱག་ནས་འགྲོ་ས་སྐྱིད་པོ་ཞེ་པོ་འདུག་ད་གལ་སྲིད་སོ་སོ་གི་ཡང་ནང་མི་འདྲ་བོ་ཡོད་ན་སྤུ་གུ་ཡོད་ན་གོམ་པ་རྒྱག་ལས་སླ་པོ་རེད་འདུག་ཞེད་སྣང་ཚ་པོ་དེ་འདྲ་གང་མི་འདུག་ཡང་སོ་སོ་གཅིག་པུ་ཡིན་ན་བི་གོམ་པ་རྒྱག་དཔེ་ལས་སླ་པོ་འདུག་ཁ་ལོ་ཇེག་སན་ཧའིཊ་ནས་ཆུ་ཚོད་ཕྱེད་ཀ་ལམ་ཁ་རེད་འདུག་ཡང་མཚམས་མཚམས་ཧའི་ཀིང་འདྲ་འགྲོ་དགོས་ན་ང་ཚོ་མོ་ཊ་བཏང་ནས་ཆུ་ཚོད་1-2་དེ་འདྲ་འགྲོ་དགོས་རེད་བ། དེ་འདྲ་མ་ཡིན་པ་ཆེ་ཙག་ཙག་ལ་ཆུ་ཚོད་ཕྱེད་ཀ་ལམ་ཁ་རེད་འདུག་དེ་ནང་ལོགས་ལ་སྐྱིད་ཉམས་པོ་ཞེ་པོ་འདུག་གོམ་པ་རྒྱག་ནས་འགྲོ་ཡ་ལས་སླ་པོ་འདུག་སའི་ཀལ་བཏང་ན་བི་འགྲིག་ས་རེད། ད་ང་ཚོ་མའུན་ཊེན་བའིཀ་ལབ་ཡོད་རེད་བ། དེ་བཏང་ན་བི་འགྲིག་གི་འདུག་དེ་ནས་དེ་ལ་དབྱིན་ཇི་མང་པོ་རྒྱུག་ཤར་ལེན་ནས་འགྲོ་མཁན་དཔེ་མང་པོ་འདུག་དེ་ས་ཆ་སེབ་འདྲ་བོ་ཅིག་འདུག་སྐྱིད་ཉམས་པོ་འདུག་ཡིན་ན་དེ་ནས་གལ་སྲིད་དེ་འདྲའི་ཤིང་ནགས་ནང་འགྲོ་ཡ་དགའ་བོ་ཡོད་ན་དེ་ལ་ཡིན་གཅིག་མིན་གཅིག་ཕེབས་ན་སྐྱིད་པོ་ཡོད་ས་རེད་ཞུ་བ་ཡིན། ད་ང་དེའི་པར་བརྒྱབ་ས་ཡིན། དེ་འདི་ནས་ཕར་ཤིང་ནགས་ནང་གོམ་པ་རྒྱག་ཡིན། དེ་ནས་སྟོན་གི་སྟོན་གི་བྱེད་དགོས། དེ་ནས་མུ་མཐུད་ནས་གཟིགས་རོགས་གནང་ཞུ་བ་ཡིན། ད་མཚམས་མཚམས་ཧའི་ཀིང་འགྲོ་དུས་ལམ་ཁ་འཁྲུག་གི་རེད། ད་ལྟ་དཔེ་བྱས་ན་དེ་ལམ་ཁ་གཉིས་འདུག་བ། ད་ང་ལམ་ཁ་འཁྲུག་ངེས་རུ་ཅིག་ང་དེ་ནས་ཕར་ལེན་གི་དེ་ནས་ཡར་ལེན་ཟེར་ནས་སེམས་ཁྲལ་ལངས་སོང་བ། ཡིན་ན་ད་ཅི་ང་ཚོ་འགྲོ་དུས་རྟགས་ཅིག་ཡོད་རེད། ད་རྟགས་དེ་ཕོ་ལོ་བྱེད་ཀྱི་བྱེད་ཀྱི་འགྲོ་ཡིན་པ། དེ་རྟགས་དེ་དེ་ལ་འདུག་རྟགས་དེ་དེ་ལ་ཡོད་དུས། ད་ཅི་ང་ཚོ་རྟགས་དེ་ཀ་ལར་ཨོ་རེན་ཇི་ཀ་ལར་དང་འདི་ལ་འདི་རྗེས་སུ་འགྲོ་ནས་འགྲོ་ཡིན་པ། ད་ལྟ་ལམ་ཁ་བརླག་རོགས་བྱེད་དུས་འདི་བསྡད་འདུག་བ། དེ་ལམ་ཁ་དེ་ནས་ཡར་འགྲོ་དུས་ལམ་ཁ་ནོར་གི་ཡོད་མ་རེད། ནམ་རྒྱུན་ཧའི་ཀིང་འགྲོ་མཁན་ཡིན་ན། ད་འདི་རྟགས་དེ་ག་ཡིན་པ་ཧ་གོ་རེད། ཡ་གལ་སྲིད་ཧའི་ཀིང་འགྲོ་མ་མྱོང་ན་གསར་པ་ཡིན་ན། འདི་རྟགས་དེ་དཔེ་གལ་ཆེན་པོ་རེད། ག་ཅི་ཟེར་ན་འདི་གི་སོ་སོ་ལམ་ཁ་སྟོན་གྱི་ཡོད་རེད། ད་འདི་ལམ་ཁ་ཕོ་ལོ་བྱས་ནས་འགྲོ་བ་ཡིན་ན་ལམ་ཁ་ཚང་མ་ལ་འདི་རྟགས་དེ་ཡོད་རེད། འདི་རྟགས་དེ་མཉམ་དུ་འགྲོ་གི་འགྲོ་གི་བྱས་ན་ལམ་ཁ་བརླག་གི་མ་རེད། འདི་ལ་ཚོན་མདོག་མང་པོ་རེད་ད། ལྗང་ཁུ་འདྲ་བོ་དང་དམར་པོ་ཡོད་རེད། དམར་པོ་དེ་ཚོ་ཏིས་དཀའ་ལས་ཁག་ཡིན་པའི་སྐད་ཆ་འདྲ་བོ་རེད། དེ་འདོད་ཡ་ཚར་དང་པོ་འགྲོ་ན་དམར་པོ་དེ་ཚོ་ག་དུས་ཡིན་ན་ཕོ་ལོ་མ་བྱེད། འདི་ཨོ་རེན་ཇི་འདྲ་བོ་རེད་ད། ཁོ་ལས་སླ་པོ་རེད། ལམ་ཁ་བརླག་པ་ཡིན་ན། དེ་ཕོ་ལོ་བྱེད་ཀྱི་བྱེད་ཀྱི་འདི་ད་ཁ་ལོ་ཕོ་ལོ་ལབ་ན་དེ་གི་རྗེས་སུ་འགྲོ་གི་འགྲོ་གི་བྱེད་པ་ཡིན་ན་དེ་ལམ་ཁ་དེ་བརླག་ཡ་མ་རེད་ཞུ་ཡ་ཡིན། ས་ཐམས་ཅད་སྐོར་ར་ཞུ་རྒྱ་ཡི་ཚ་བ་ཞུ་ཚིག་སོང་། Oh my god། ཚ་བ་ལབ་ན་འདིར་ད་ཧུ་མིཌ་ད་ཉི་མ་གི་ཚིག་ཡ་དེ་རེད་མི་འདུག་གནམ་གཤིས་དྲོད་ཡོད་རོ། ད་ཤིང་ནགས་བར་ལ་ཧུ་མིཌ་ཏིས་འདུག་མ་འདུག་ཡང་ཉི་མ་གི་ཚིག་ཡ་དེ་ག་མི་འདུག་ད་དེ་ཏིས་རེས་ཤིག་ད་ཕལ་ཆེར་ཕལ་ཆེར་ཚར་སོང་། དེ་ནས་ནང་ལོག་འགྲོ་ཡ་ཡིན། པར་ཀིང་ག་བ་ཡོད་མེད་དང་དེ་ནས་ཕོར་འདི། འདི་ཤིང་ནགས་འདི་གི་མིང་འདི་སྟོན་གོ། དེ་ནས་མུ་མཐུད་ནས་གཟིགས་རོགས་གནང་། ད་ཚོ་གི་ཊེལ་འགོ་བཙུགས་ས་དེ་ནས་ཡར་རེད། འདི་ཊེལ་འདི་ལེན་པ་དེ་ནས་ལམ་ཁ་ཁ་ཐུག་འགྲོ་ཡ་རེད། ད་གལ་སྲིད་སོ་སོ་སླེབས་པ་ཡིན་ན། འདི་གི་ཟུར་དེ་ལ་མོ་ཊ་འགྲོ་ས་ལམ་ཁ་ཡོད་རེད། ང་ཚོ་པར་ཀི་མིང་འདི་རེད་དེ། Forest Park. The third largest park in Queens though. Cover 453 acres with 411 acres of oak hickory woodlands. ད་དེ་ལ་མང་པོ་ཞུ་བྱས་ཏེ། Hiking trails, greenway bike trail, horse trails, restroom འདུག restroom ད་ཉན་མ་སོང་། ང་ཚོ་ད་ཅི་དེ་Long Island Railroad འདི་སླེབས་འདུག་ང་ཚོ་དེ་ལ་པར་རྒྱག་ཡིན་པ། འདི་པར་འདི་ཁོ་ར་དེ་དམར་པོ་དེ་ཨོ་རེན་ཇི་ལམ་ཁ་དེ་དེ་ད་ཅི་ང་ཚོ་ཨོ་རེན་ཇི་ལམ་ཁ་འགྲོ་ཡིན་པ། འདི་ཁོ་ར་ཐ་ཐ་ནས་འགྲོ་ཡ་ད་དེ། ཨོ་རེན་ཇི་གཅིག་འདུག་དེ་ལ་བྷ་ལུ་ཞིག་འདུག་དེ་རྟ་བཏང་ཡ་དེ་རྟ་བཏང་ཡ་དེ་མཐོང་མ་སོང་། དེ་ཚོ་སླེབས་མ་སོང་། Pine Grove། དེ་དེ་ནས་ཡང་འགྲོ་ནས་གོམ་པ་རྒྱག་ནས་འགྲོ་ས་ཡོད་རེད། ནས་སེ་ཀལ་བཏང་ནས་འགྲོ་ཡ་འདུག་སི་ཊི་རིཊ་དེ་མིང་ལ་Metropolitan Avenue དང་Forest Park། འདི་Metropolitan དང་འདི་ལེན་དགོས་རེད་ད། ཕར་ཕྱོགས་འདི་འདི་རེད། Park Lane South། Park Lane South ལ་ཡིན་གཅིག་མིན་གཅིག་སླེབས་དགོས་རེད། དེ་Park Lane South དང་Metropolitan Avenue། Park Lane South དང་Metropolitan Avenue ལ་དེ། ད་འདི་ལམ་ཁ་འདི་ལ་པར་ཀིང་ག་པར་བྱས་ན་འགྲིག་གི་རེད། དེ་འདི་ནས་པར་ཀིང་བྱས་འདི་ནས་ཕར་ཁ་ཐུག་གོམ་པ་བྱས་ནས་འགྲོ་ན། དེ་ད་ཅི་ཊེལ་འགྲོ་ས་དེ་སླེབས་འགྲོ་རེད། དཔེ་ལས་སླ་པོ་རེད། ད་འདི་ཚང་མ་དེ་རོཌ་སའིཌ་པར་ཀིང་། ཡ་ད་ཞི་བའི་གོམ་བགྲོད་ཐུང་ཐུང་དེ་ཚར་སོང་། སྐྱིད་པོ་བྱུང་སོང་། ངས་འགྲེལ་བཤད་ག་རེ་རྒྱབ་ཐུབ་ཡ་དེ་རྒྱབ་ཡིན། དེ་ནས་གཟིགས་མོ་བ་གཟིགས་མཁན་ཚང་མ་ལ་དེ་ནས་ཐུགས་ཕན་གསོས་པའི་རེ་བ་ཡོད། དེ་ནས་དེ་སྔོན་ལབ་པ་ནང་བཞིན་རེད། ང་ཚོ་ཇེག་སན་ཧའིཊ་ནས་ཙག་ཙིག་རེད། དེ་ནས་དེ་སླེབས་ན་སྐྱིད་པོ་འདུག་དུས་ཚོད་ཡུན་རིང་པོ་འགོར་གི་མི་འདུག་གཞན་པ་ནམ་རྒྱུན་ནས་ང་ཚོ་ཡང་ཁ་ལོ་ཨབ་སི་ཊེཊ་འགྲོ་ལ་ཆུ་ཚོད་1-2་མོ་ཊ་བཏང་ནས་འགྲོ་དགོས་རེད་བ། འདི་ཙག་ཙིག་རེད་འདུག་དེ་ནས་བརྙན་ཐུང་དེ་རང་ཡིན། དེ་ནས་གཟིགས་མོ་བ་གཟིགས་མཁན་ཚང་མ་ལ་ཐུགས་སྤྲོ་ཡོད་པའི་རེ་བ་ཡོད། དེ་ནས་དེ་ལ་ཡིན་གཅིག་མིན་གཅིག་སྤྲོ་འཆམ་ཅིག་ཕེབས་དང་སྐྱིད་པོ་ཞུ་འདུག་དེ་ནས་དེ་རང་ཡིན། ལགས་སོ། ཐུགས་རྗེ་གནང་།